The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ལོ་2024ཕྱི་ཟླ་9པའི་ཚེས་25གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རྒྱལ་འཛོམས་ཚོགས་ཆེན་གྱི་ཐོག་ལ་གསུང་བཤད་མཐའ་མ་དེ་གནང་བའི་གནས་ཚུལ་དང་། ཨི་སི་རལ་དང་ཧེ་ཟ་བྷོ་ལའི་དབར་ལ་འཐབ་འཁྲུག་ཇེ་ཆེར་འགྲོ་བཞིན་པའི་གནས་ཚུལ་དང་། ད་ག་ནང་བཞིན་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མིའི་སློབ་གྲྭ་ཁག་གི་སློབ་ཕྲུག་ནང་ཁུལ་རྩོམ་རིག་དང་རིག་གཞུང་འདུ་འཛོམས་ཤིག་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད། རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་ལྟ་གནས་ཚུལ་ཐོག་མ་དེ་ལ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རྒྱལ་འཛོམས་ཚོགས་ཆེན་གྱི་ཐོག་ལ་ཁོ་རང་གི་སྲིད་འཛིན་ལས་དུས་འདིའི་ནང་ལ་གཏམ་བཤད་མཐའ་མ་དེ་གནང་བའི་སྐབས་ལ། ཚོགས་ཞུགས་རྒྱལ་ཁབ་ཚང་མས་མཉམ་རུབ་ཀྱི་ཐོག་ནས་ཡུཀ་རེན་གྱི་དམག་འཁྲུག་དང་། ད་ག་ནང་བཞིན་གྷ་ཛའི་ནང་ལ་ཨི་སི་རལ་དང་ཧ་མ་སི་ཀྱི་དབར་གྱི་དམག་འཁྲུག་དང་སུའུ་ཏན་གྱི་ཟིང་འཁྲུག་སོགས་ཀྱི་དཀའ་ངལ་འདི་དག་ལ་གདོང་ལེན་བྱེད་དགོས་པའི་རེ་སྐུལ་གནང་བའི་སྐོར་ལ་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཁ་སང་རེས་གཟའ་མིག་དམར་ཉིན་ལ་རྒྱལ་ཚོགས་སུ་གཏམ་བཤད་གནང་དུས། རེ་བ་དང་མཐུན་སྒྲིལ་ཞབས་ཞུ་བཅས་ཀྱི་ཐད་ལ་ནན་བརྗོད་གནང་འདུག་ད་ལན་གྱི་གཏམ་བཤད་ནང་ལ་དཀྱིལ་ཤར་གྱི་དམག་འཁྲུག་དང་འུ་ཡུག་དམག་འཁྲུག་སུའུ་ཏན་ནང་གི་བདེ་གཟར་སོགས་མཇུག་སྒྲིལ་ཡོང་རྒྱུ་ཡི་ཐད་ལ་འཛམ་གླིང་སྤྱི་ཡོངས་ནས་དགོངས་པ་ཟབ་བཞེས་ཡོང་བའི་སྐུལ་མ་གནང་འདུག་པ་དང་། དེ་དང་ཆབས་ཅིག་ཁོང་གིས་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་དང་མིས་བཟོས་བཅོས་རིག་གནམ་གཤིས་འགྱུར་ལྡོག་སོགས་འཛམ་གླིང་སྤྱི་ཡོངས་ལ་འཕྲད་བཞིན་པའི་གནད་དོན་མང་པོ་ཞིག་གི་ཐད་ལ་བཀའ་མོལ་གནང་འདུག་དེ་ཡང་ཁོ་པ་སྲིད་འཛིན་འོས་བསྡུ་ལས་ཕྱིར་བཤོལ་གནང་སྐོར་གསུངས་གནང་སྐབས། ཚོགས་ཐོག་ཏུ་ལྷན་ཞུགས་རྒྱལ་ཁབ་193ལྷག་གི་འགོ་ཁྲིད་དང་སྐུ་ཚབ་སོགས་ཀྱིས་ཕྱག་གི་ཐལ་མོ་བརྡབས་ནས་དགའ་བསུ་ཆེན་པོ་ཞུས་གནང་འདུག། My fellow leaders. དབུ་ཁྲིད་ལྷན་རྒྱས། ང་ཚོ་དུས་ནམ་ཡང་བརྗེད་མི་རུང་བ་ཞིག་ནི་མུ་མཐུད་ནས་དབང་ཆ་ཟིན་བསྡད་པ་ལས་ཀྱང་རྩ་ཆེ་ཤོས་དེ་ནི་མི་མང་རེད། It's your people. ཡིན་ན་ཡང་ཁོང་གིས་ཞི་བའི་གྲོས་མོལ་གྱི་ལམ་ནས་དཀྱིལ་ཤར་ཁུལ་དུ་མུ་ནས་མུ་རུ་རྒྱ་ཆེར་འགྲོ་བཞིན་པའི་རྙོག་འཛིང་མཇུག་སྒྲིལ་ཡོང་བའི་སྐུལ་མ་གནང་བ་དེས། རྒྱལ་སྤྱིའི་སྒྲིག་འཛུགས་དེ་ལ་འདོར་ཐབས་བྲལ་བའི་རྩོད་པ་མང་པོ་ཡོད་པ་གསལ་པོ་མཚོན་གྱི་ཡོད་པ་རེད། Even if the situation is གནས་སྟངས་ཇི་ཙམ་ཛ་ཇེ་དྲག་ཏུ་ཕྱིན་པའི་དབང་དུ་བཏང་ཡང་ཕྱི་སྲིད་ཀྱི་ཐབས་ལམ་ཐོག་ནས་གནད་དོན་སངས་ཐུབ་སྲིད་པ་རེད། དོན་དམ་ལ་རྒྱལ་ཁབ་གཉིས་ཀྱི་མི་མང་ཚོས་སོ་སོ་ཡི་མངའ་ཁོངས་ཀྱི་རང་ཁྱིམ་དུ་ལོག་རྒྱུ་དེ་དོན་དངོས་དང་མཐུན་པ་དང་དུས་ཡུན་རིང་པོ་ལ་བདེ་འཇགས་ཡོང་བའི་ཐབས་ལམ་ཉག་གཅིག་དེ་རེད། དེ་ནི་ད་ལྟ་ང་ཚོས་འབད་བརྩོན་ལྷོད་མེད་བྱེད་བཞིན་པའི་དམིགས་ཡུལ་ཡང་ཡིན། To achieve. དབྱེ་ཞིབ་པ་ཚོས་གྷ་ཛ་དང་ཡུ་ཁུ་རེན་གྱི་དམག་འཁྲུག་དེ་བྷའི་ཌེན་འཛིན་སྐྱོང་གི་དུས་ཡུན་རྫོགས་པ་དང་མཉམ་དུ་མཇུག་སྒྲིལ་བྱ་མི་སྲིད་པ་རེད་ཅེས་བརྗོད་འདུག། I think the president is trying to ངས་བྱས་ན་སྲིད་འཛིན་མཆོག་གིས་སྔར་བཞིན་ཨི་ཟི་རེལ་ལ་རྒྱབ་སྐྱོར་ཡོད་པའི་ལངས་ཕྱོགས་དེ་མུ་མཐུད་ནས་རྒྱུན་འཁྱོངས་གནང་བཞིན་པ་དང་། དེ་དང་ལྷན་དུ་གྷ་ཛ་ཡི་དཀའ་རྙོག་ལ་གདུང་སེམས་མཉམ་སྐྱེད་དང་བསམ་ཤེས་གནང་གི་ཡོད་རེད། ཡིན་ནའི་གནད་དོན་ཐག་གཅོད་གནང་འདོད་ཡོད་ཀྱང་ཁ་ཐུག་སྟངས་འཛིན་གནང་ཁག་པོ་ཆགས་བསྡད་ཡོད་རེད། Situation very directly. ཨ་རིའི་གཞུང་གིས་ཨི་ཟི་རེལ་ལ་རྒྱབ་སྐྱོར་ཤུགས་ཆེན་བྱས་པ་དེས་ཨ་རི་ཡི་རྒྱལ་ཚོགས་ཀྱི་གོ་བབ་ལ་ཉམས་ཚོད་ཆེན་པོ་ཐེབས་ཤིང་། ཚོགས་འཐུས་རྒྱལ་ཁབ་མང་པོས་ཨི་ཟི་རེལ་གྱིས་གྷ་ཛ་དང་ལེ་པ་ནན་ཐོག་ལ་རྒོལ་རྡུང་བཏང་བ་དེ་སྐྱོན་བརྗོད་བྱས་ཡོད་པ་རེད། རེས་གཟའ་མིག་དམར་ཉིན་ལ་རྒྱལ་སྤྱི་ཡི་སྒྲིག་འཛུགས་ཀྱི་འབྲེལ་ཡོད་མི་སྣས་ཨི་ཟི་རེལ་ལ་ནག་ཉེས་ཡོད་བཞིན་དུ་ཉེས་ཆད་མི་གཅོད་པ་དེ་ནི་སྲིད་དོན་དང་བཟང་སྤྱོད་གཉིས་ཆ་ནས་བཟོད་ཐབས་བྲལ་བ་ཞིག་རེད་ཅེས་ཉེན་བརྡ་བཏང་འདུག། Nothing can justify the ཧ་མ་སི་ཡིས་ཟླ་བ་10པའི་ཚེས་7ཉིན་ལ་བསགས་པའི་བསམ་སྤྱོད་ལས་འདས་པའི་འཇིགས་སྐུལ་དྲག་སྤྱོད་དང་མི་གཏའ་བཙན་ཁྲིད་ཀྱི་མ་རུངས་བྱ་སྤྱོད་དེ་ནི་གཞི་རྟེན་ཚུགས་ཐུབ་པའི་རྒྱུ་མཚན་ཕྲན་བུ་ཙམ་ཡང་མེད་པ་ཞིག་རེད། ངས་ཡང་ནས་བསྐྱར་དུ་དོན་དག་དེ་གཉིས་ཀ་ལ་སྐྱོན་བརྗོད་བྱེད་ཀྱི་ཡོད། པ་ལི་སི་ཐན་མི་མང་ཡོངས་ལ་ཉེས་ཆད་གཅོད་པ་དེ་ཡང་རྒྱུ་མཚན་གང་ཡང་མེད་པ་ཞིག་རེད། The Palestinian people. རྒྱལ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་དེ་ནི་འཛམ་གླིང་རྒྱལ་ཁབ་ཁག་གི་ཐུན་མོང་གི་འགྲན་སློང་དང་མ་འོངས་འཆར་སྣང་ཐད་ལ་བགྲོ་གླེང་གནང་སའི་སྡིངས་ཆ་ཞིག་ཡིན་ཡང་། ད་ལྟའི་ཆར་གྷ་ཛ་ལུང་གཤོང་དང་ཡུ་ཁུ་རེན། སུ་དཱན་སོགས་ཀྱི་རྙོག་འཛིང་དེ་ཇི་ལྟར་སངས་ཐབས་བྱ་རྒྱུ་དེ་ནི་དྲི་བ་ཆེན་པོ་ཞིག་ལྷག་བསྡད་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨན་ཐི་ན་ཕའོ་ཝེལ་ལགས་ཀྱིས་ནིའུ་ཡོག་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། ཡང་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨི་ཟི་རལ་གྱིས་ལེ་པ་ནན་གྱི་ལྷོ་ཕྱོགས་མངའ་ཁུལ་གྱི་ནང་ལ་འབར་མདེལ་གྱི་གཏོར་རྒོལ་དྲག་པོ་བྱས་ཏེ། ཨི་ཟི་རལ་དང་ཧེ་ཟ་བྷོ་ལའི་དབར་ལ་འཐབ་འཁྲུག་ཇེ་ཆེར་ཕྱིན་ཡོད་པ་མ་ཟད། མངའ་ཁུལ་གྱི་ནང་ལ་དམག་འཁྲུག་རྒྱ་ཁྱབ་འགྲོ་སྲིད་པའི་ཉེན་ཁ་ཡང་ཆགས་ཡོད་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། ཁ་སང་ཨི་ཟི་རལ་དང་ལེ་པ་ནན་གྱི་ཧེ་ཟ་བྷོ་ལ་དྲག་སྤྱོད་ཚོགས་པ་ཕན་ཚུན་ལ་རྒོལ་རྡུང་མུ་མཐུད་ནས་བཏང་ཡོད་པ་རེད། གཟའ་ཟླ་བའི་ཉིན་མོར་ལེ་པ་ནན་རྒྱལ་ཡོངས་ལ་ཨི་ཟི་རལ་གྱིས་རྒོལ་རྡུང་ཐེངས་མང་པོ་བཏང་ནས་མི་492བསད་ཡོད་པ་དེ་ནི་ལོ་ངོ་བཅུ་ཕྲག་གི་རྗེས་སུ་དོན་རྐྱེན་ཚབས་ཆེ་ཤོས་ལ་གྱུར་ཡོད། לעם בלבנון, המלחמה שלנו לא איתכם. ང་ཚོས་ཧེ་ཟ་བྷོ་ལ་ལ་མུ་མཐུད་ནས་རྒོལ་རྡུང་གཏོང་རྒྱུ་ཡིན། ལེ་པ་ནན་མི་མང་ཚོ་ལ་ཞུ་རྒྱུར་ང་ཚོའི་དམག་འཁྲུག་ཁྱེད་ཚོ་དང་མཉམ་དུ་རྒྱབ་ཀྱི་མེད། ང་ཚོའི་དམག་འཁྲུག་ནི་ཧེ་ཟ་བྷོ་ལ་ལ་དམིགས་ནས་རྒྱབ་ཀྱི་ཡོད། ན་སི་ར་ལ་ཡིས་ཁྱེད་ཚོ་དམྱལ་ཁམས་ལ་ཁྲིད་ཀྱི་ཡོད། ཁ་སང་ངས་ཁྱེད་ཚོར་ཁྱེད་རང་གི་ནང་ལ་མེ་ཤུགས་འཕུར་མདའ་དང་མེ་ཤུགས་འཕུར་མདེལ་བཞག་ཡོད་ན་ཁྱེད་ཚོ་གནས་སྤོས་བྱེད་རོགས་ལབ་ཡོད་ཅེས་བརྗོད་འདུག། གཞན་ཡང་ཨི་ཟི་རལ་གཞུང་གི་མགྲིན་ཚབ་པ་ཌེ་ཝིད་མན་སར་གྱིས། Israel has attacked འདས་པའི་ཆུ་ཚོད་24རིང་ལ་དམིགས་འབེན་ས་ཚིགས་1600ལ་རྒོལ་རྡུང་བཏང་ཡོད་ཅེས་བརྗོད་པ་དང་། ཨི་ཟི་རལ་ནི་བག་ཟོན་ཆེན་པོའི་ངང་བསྡད་ཡོད་པ་དང་། རྒྱལ་ཁབ་དེར་བཙན་ཤེད་ཕྱོགས་གང་ནས་སླེབས་པ་ཡིན་ན་དེ་ལ་ཡ་ལན་ནན་པོ་སློག་རྒྱུ་ཡིན་ཅེས་བརྗོད་འདུག་གཟའ་ཟླ་བའི་ཉིན་མོར་ལྷོ་ཕྱོགས་ལེ་བྷ་ནན་ནས་ས་གནས་གཞན་ལ་ཉེན་གཡོལ་བྱེད་མཁན་ནང་མི་སྟོང་ཕྲག་མང་པོ་དུས་གཅིག་ལ་ལམ་ཁར་འགྲུལ་བཞུད་བྱེད་པའི་སྐབས་ལ་བྱང་ཕྱོགས་རྒྱལ་ས་བེ་རུད་ཕྱོགས་ཀྱི་ལམ་ཆེན་འགག་ཡོད་པ་རེད། སྔ་ལོའི་ཕྱི་ཟླ་10པ་ནས་བཟུང་ལེ་བྷ་ནན་དང་ཨི་ཟི་རལ་གྱི་ས་མཚམས་བརྒྱུད་ལ་སྡོད་མཁན་མི་འབུམ་གཅིག་ཙམ་སོ་སོའི་ནང་བཞག་དགོས་བྱུང་ཡོད། མི་སྟོང་ཕྲག་མང་པོ་སི་ཌོན་གྲོང་ཁྱེར་དུ་བདེ་འཇགས་དང་སྡོད་གནས་ཐོབ་ཆེད་འབྱོར་ཡོད། يعني لا شك الظروف اليوم ང་ཚོར་གཞན་གྱིས་བཙན་ཤེད་བྱེད་ཀྱི་ཡོད་ཙང་དེ་རིང་ང་ཚོའི་གནས་སྟངས་ནི་རྒྱུན་ལྡན་དང་མི་འདྲ་བ་ཡིན་པ་ལ་དོགས་པ་བྱེད་དགོས་ཡ་མེད་རེད། དེ་རིང་སི་ཌོན་གྲོང་ཁྱེར་གྱི་ལམ་ཟུར་དང་ཐང་ཆེན་ལ་སྡོད་གནས་མེད་པའི་མི་སྟོང་ཕྲག་མང་པོ་མཐོང་རྒྱུ་ཡོད། གྲོང་ཁྱེར་གཞུང་གིས་ཁ་སང་ཞོགས་པ་ནས་ལས་ཀ་འགོ་བཙུགས་ནས་ད་བར་དུ་མི་3000སྡོད་ཐུབ་ཆེད་སློབ་གྲྭ་14འཕྲལ་སེལ་སྡོད་གནས་ལ་བསྒྱུར་ནས་སྒོ་ཕྱེ་ཡོད་ཅེས་བརྗོད་འདུག་འཁྲུག་ཟིང་ཆེ་རུ་ལངས་པའི་སྐབས་འདིར་བྲོས་བྱོལ་བ་མང་དུ་འགྲོ་རྒྱུ་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་སློབ་ཕྲུག་ནང་ཁུལ་གྱི་རྩོམ་རིག་དང་རིག་གཞུང་འདུ་འཛོམས་ཤིག་གནང་སྲོལ་ཡོད་པ་ལྟར། དེ་རིང་ཕྱི་ཟླ་9པའི་ཚེས་25འི་ཉིན་མོ་ཅོན་ཏ་ར་བོད་ཁྱིམ་དུ་བོད་མིའི་སློབ་གྲྭ་ཁག་བརྒྱད་ནས་སློབ་ཕྲུག་200ལྷག་ཙམ་ཞིག་འདུ་འཛོམས་འདིའི་ནང་ལ་མཉམ་ཞུགས་གནང་ཡོད་པའི་སྐོར་ལ། འདི་གའི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་སློབ་ཕྲུག་མང་དག་ཅིག་ལྷན་འཛོམས་ཐོག་སློབ་གྲྭ་ནང་ཁུལ་གྱི་རྩོམ་རིག་དང་རིག་གཞུང་འདུ་འཛོམས་ཞེས་པ་ཞིག་ཚོགས་སྲོལ་ཡོད་པ་བཞིན། དེ་རིང་ཕྱི་ཟླ་9པའི་ཚེས་25ཉིན་ཧི་མ་ཅལ་ཁུལ་གྱི་སམ་བྷོ་ཊའི་སློབ་གྲྭ་ཁག་གསུམ་དང་། བོད་ཁྱིམ་སློབ་གྲྭ་ལྔ་བཅས་ཁྱོན་སློབ་གྲྭ་ཁག་བརྒྱད་ནས་སློབ་ཕྲུག་200ལྷག་མཉམ་ཞུགས་ཀྱིས་ཅོན་ཏ་ར་བོད་ཁྱིམ་སློབ་གྲྭའི་ནང་འདུ་འཛོམས་འདི་འགོ་འཛུགས་གནང་སོང་ལ། འདི་གའི་གསར་འགོད་པས་འདུ་འཛོམས་འདི་ལྟར་ཞིག་གོ་སྒྲིག་ཞུ་དགོས་དོན་དང་། དེས་ཕན་ཐོགས་ཇི་ཡོད་བྱུང་ཡོད་པའི་སྐོར་ལ་བཅར་འདྲི་ཞུས་པར། ད་ལྟ་ང་ཚོ་སློབ་གྲྭའི་ནང་ཁུལ་གྱི་ཨ་ནི་རྩོམ་རིག་དང་རིག་གཞུང་འདུ་འཛོམས་འདི་ན་ནིང་ང་ཚོ་ཐོག་མར་འགོ་བཙུགས་རེད། ཨ་ནི་འདི་སྤེལ་དགོས་ཡས་ཀྱི་དམིགས་ཡུལ་གཙོ་བོ་འདྲ་བོ་འདི། གཙོ་བོ་འདི་ང་ཚོ་བོད་ཀྱི་སྐད་ཡིག་དང་རིག་གཞུང་དང་ད་ག་ནང་བཞིན་གྱི་རྩོམ་རིག་གི་སྒྱུ་རྩལ་ཡར་རྒྱས་བཏང་ཡས་ཆེད་དུ་དམིགས་ཡུལ་གཙོ་བོ་འདྲ་བོ་ཅིག་ཟིན་གྱི་ཡོད་རེད། གཉིས་པ་འདི་ལ་ང་ཚོ་གང་ཅི་ལས་རིམ་འདི་ཆ་ཚང་ཅིག་འགྲན་བསྡུར་གྱི་རྣམ་པ་མ་ཡིན་པ་བྱས། གཙོ་བོ་གནད་འགག་ཆེ་ཤོས་འདི་མཉམ་ཞུགས་གནང་ཡ་འདི་གལ་ཆེན་པོ་ཅིག་ངོས་འཛིན་བྱས་བྱས། ལྷག་པར་དུ་འགྲན་བསྡུར་གྱི་རྣམ་པ་མེད་པའི་གི་འདི་ཁོ་རང་གི་ཕྲུ་གུ་མང་པོ་ཅིག་མཉམ་ཞུགས་བྱེད་ཡ་ལ་ཨ་ནི་སེམས་ཤུགས་འཕར་ཡ་དང་དེ་འདྲའི་གི་དཔེ་མི་སྲིད་ཁྱད་པར་བཟོ་གི་འདུག། དེ་བཞིན་ད་རེས་ཀྱི་མཛད་སྒོའི་ཐོག་ཅོན་ཏ་ར་བོད་ཁྱིམ་སློབ་གྲྭའི་སློབ་སྤྱི་པ་སངས་ཚེ་རིང་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་ཅོན་ཏ་ར་སློབ་གྲྭར་འདུ་འཛོམས་འདི་འདྲ་ཞིག་གོ་སྒྲིག་ཞུ་རྒྱུར་གོ་སྐབས་གནང་བ་དེ་དང་། དཔལ་འབྱོར་གྱི་རོགས་རམ་བྱེད་མཁན་གྱི་ཚོགས་པ་ཁག་ལ་ཐུགས་རྗེ་ཆེ་ཞུས་གནང་སོང་ལ། འདི་ལོའི་འདུ་འཛོམས་འདིའི་ཐོག་སློབ་གྲྭ་ཁག་གི་སློབ་ཕྲུག་ཚོས་བོད་སྐད་དང་དབྱིན་སྐད་གཉིས་ཀྱི་ཐོག་བགྲོ་གླེང་དང་སྙན་ངག་གྱེར་འདོན། དེ་བཞིན་གཏམ་བརྗོད་དང་གཞས་སྣ་འཁྲབ་སྟོན་སོགས་བྱེད་ཀྱི་ཡོད་པ་བཞིན། འདི་གའི་གསར་འགོད་པས་མཉམ་ཞུགས་བྱེད་མཁན་གྱི་སློབ་མ་ཁག་ཅིག་ལ་བཅར་འདྲི་ཞུས་པར། དེ་རིང་ང་རང་ག་ལ་འཛུལ་ཞུགས་བྱས་ཡོད་ལབ་ན་ཡོད། བོད་ཀྱི་འདི་ལ་བགྲོ་གླེང་ལ་འཛུལ་ཞུགས་བྱས་ཡོད་ར། བགྲོ་གླེང་འགོ་བརྗོད་འདི་ག་ཡིན་ལབ་ན་ཡོད། བཅོས་མའི་རིག་ནུས་ཀྱིས་འགྲོ་བ་མིའི་རིགས་ཀྱི་ལས་ཞུགས་ལ་ཉེན་ཁ་བཟོ་ཡི་རེད་ཟེར་ནས་འགོ་བརྗོད་འདི་རེད་ར། དེ་རིང་ང་དེ་གཙོ་བོ་དེ་ང་སྙན་ངག་གྱེར་འདོན་ཞུ་བ་དེ། སྙན་ངག་ག་རེ་དགོས། སྙན་ངག་ད་ལྟ་སྙན་ངག་གི་འགོ་བརྗོད་དེ་ལ་ཡ་རང་བྱུང་ཁམས་ཀྱི་ངུ་འབོད་ལབ་ནས་བྲིས་ཡོད་རེད། ང་གཏམ་བརྗོད་ནང་ལ་ང་ཚོ་གཏམ་བརྗོད་ཀྱི་བརྗོད་གཞི་བོ་རང་ན་གཞོན་གསར་གཏོད་པ་རེད། ད་ང་ནམ་རྒྱུན་ནས་སློབ་ཚན་ག་རེ་ལ་དགའ་བོ་ཡོད་ལབ་ན་ཚན་རིག་ལ་དེ་དོ་སྣང་ཡོད། གཏམ་བརྗོད་དང་ཚན་རིག་གཉིས་ཀ་བརྒྱུད་ནས་འདི་སླེབས་པ་ཡིན། གཞི་རྩའི་འདི་ལོའི་སློབ་གྲྭ་ནང་ཁུལ་གྱི་རྩོམ་རིག་དང་རིག་གཞུང་འདུ་འཛོམས་འདི་རྒྱ་གར་གྱི་ས་གནས་ཁག་བཞིའི་ནང་གི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་25ནས་སློབ་ཕྲུག་650ཡས་མས་ཤིག་མཉམ་ཞུགས་བྱས་ཡོད་པ་མ་ཟད། ཧི་མ་ཅལ་ཁུལ་གྱི་སློབ་གྲྭ་ནང་གི་སྐུ་ཚབ་སློབ་མ་རྣམས་ཅོན་ཏ་ར་བོད་ཁྱིམ་སློབ་གྲྭའི་ནང་ལྷན་འཛོམས་ཀྱིས་དེ་རིང་ནས་འགོ་འཛུགས་ཀྱིས་ཉིན་གྲངས་གསུམ་རིང་ཚོགས་གནང་རྒྱུ་ཡིན་པ་དང་། དེ་བཞིན་ལྷོ་ཕྱོགས་ཁུལ་གྱི་སློབ་གྲྭ་ཁག་དྲུག་དང་ལྡེ་ར་ལྡུན་ཁུལ་གྱི་སློབ་གྲྭ་ཁག་བདུན། བྱང་ཤར་ཁུལ་གྱི་སློབ་གྲྭ་ཁག་ལྔ་བཅས་ཀྱིས་ས་གནས་སོ་སོའི་ནང་གི་སློབ་གྲྭ་གཅིག་ལ་ལྷན་འཛོམས་ཀྱིས་ཕྱི་ཟླ་10པའི་ཚེས་8ནས་ཚེས་10བར་འདུ་འཛོམས་འདི་ཚོགས་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཐོ་ནི་གུ་ཊི་རེས་མཆོག་གི་གསུང་བཤད་ཀྱི་ནང་ལ། ཡུ་ཀེན་དང་གྷ་ཛ་ལུང་གཤོང་དང་དེ་བཞིན་སུ་དཱན་བཅས་ཀྱི་ནང་ལ་དམག་འཁྲུག་གི་གནས་སྟངས་དེ་དག་དཔེར་དྲངས་ནས། དེང་སྐབས་ཁྲིམས་འགལ་ཉེས་ཆད་འཁྱེར་མི་དགོས་པའི་ཐོབ་ཐང་ཡོད་པའི་བསམ་ཚུལ་འཛིན་མཁན་སྲིད་གཞུང་དང་སྒྲིག་འཛུགས་ཇེ་མང་དུ་ འགྲོ་བཞིན་པ་རེད་ཅེས་གསུངས་ཡོད་པ་རེད། ཁོང་ཚོས་རྒྱལ་སྤྱིའི་ཁྲིམས་ལུགས་ལ་བརྩི་མེད་གཏོང་བ་དང་། རྒྱལ་ཚོགས་ཀྱི་བཅའ་ཁྲིམས་དང་ཕྱོགས་འགལ་བྱེད་ཀྱི་ཡོད་རེད། ཁོང་ཚོས་རྒྱལ་ཁབ་གཞན་ལ་བཙན་འཛུལ་དང་སྤྱི་ཚོགས་རྩ་མེད་གཏོང་གི་ཡོད་རེད། འཛམ་གླིང་འདིའི་ནང་ལ་ནག་ཉེས་ཆག་ཡང་གི་ཚད་གཞི་འདི་ནི་སྲིད་དོན་དང་བཟང་སྤྱོད་གཉིས་ཐད་ནས་ཕྱོགས་འགལ་གྱིས་བཟོད་ཡངས་བྱེད་ཐབས་མེད་པ་ཞིག་རེད་ཅེས་གསུངས་ཡོད་པ་རེད། ཤྲི་ལང་ཀའི་སྲིད་འཛིན་གསར་པ་ཨ་ནུ་ར་ཀུ་མ་ར་དེ་ས་ན་ཡ་ཀི་ཡིས་གཙུག་ལག་སློབ་གྲྭའི་དགེ་རྒན་དང་གྲོས་ཚོགས་ཀྱི་འཐུས་མི་ཟུར་པ་ཧ་རི་ནི་ཨ་མ་ར་སུ་རི་ཡ་སྲིད་བློན་གསར་པར་བསྐོ་གཞག་གནང་བ་དང་། དེ་བཞིན་བི་ཇི་ཏ་ཧ་རི་ཡ་ཕྱི་སྲིད་བློན་ཆེན་ལ་བསྐོ་གཞག་གནང་ཡོད་པ་རེད། ཕྱི་ལོ་2022ཀྱི་ནང་ལ་མཚོ་གླིང་རྒྱལ་ཁབ་ཤྲི་ལང་ཀ་འདི་བཞིན་ཕྱི་རྒྱལ་དངུལ་བུན་སྤྲོད་འཇལ་མི་ཐུབ་པའི་དཀའ་ངལ་གྱི་འོག་ལ། རྒྱལ་ཁབ་ཀྱི་དཔལ་འབྱོར་ཉམས་རྒུད་ཚབས་ཆེན་བྱུང་བ་ལ་བརྟེན་ནས། རྒྱལ་ཡོངས་མི་མང་གིས་སྲིད་གཞུང་ལ་ངོ་རྒོལ་བྱས་ཏེ། སྐབས་དེའི་སྲིད་འཛིན་གོ་ཏ་པ་ཡ་ར་ཇི་པག་ས་གིས་དགོངས་ཞུ་གནང་སྟེ། རྒྱལ་ཁབ་ནས་བྲོས་བྱོལ་དུ་འགྲོ་དགོས་བྱུང་བ་ནས་བཟུང་། ཡུལ་འདིའི་ནང་ལ་རྒྱལ་ཡོངས་འོས་བསྡུ་ཐོག་མ་དེ་གནང་ཡོད་པ་རེད། དེར་བརྟེན་ད་རེས་ཉེ་ཆར་འོས་འདེམས་བྱུང་བའི་ཤྲི་ལང་ཀའི་སྲིད་འཛིན་གསར་པ་དི་ས་ན་ཡ་ཀེ་དང་ཁོང་གིས་བསྐོ་གཞག་གནང་བའི་དབུས་བློན་ཆེན་ལྷན་ཚོགས་ཀྱི་ལས་འགན་གཙོ་བོ་དེ་ནི། རིང་མིན་བར་བརྒལ་སྲིད་གཞུང་ཞིག་སྒྲིག་འཛུགས་གནང་རྒྱུ་དང་། གྲོས་ཚོགས་ཕྱིར་བསྡུ་གནང་སྟེ་འཕྲལ་མྱུར་གྱི་རྒྱལ་ཡོངས་འོས་བསྡུ་གསར་དུ་བྱེད་རྒྱུ་དེ་ཡིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པ་ལ་ཐུགས་རྗེ་ཆེ། ད་ལྟ་ཀུན་གླེང་བརྙན་འཕྲིན་གྱི་བགྲོ་གླེང་ལས་རིམ་འདི་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ།